འོ་ཨ་ནི་ད་དེ་རིང་འདི་ལ་ང་ཚོ་གི་བརྗོད་གཞི་གཙོ་བོ་དེ་ཨ་ནི་དམག་ཆེན་དང་པོ་སྐོར་ལ་ཆགས་ཡོད་ཞུ་བ། ཨ་ནི་དམག་ཆེན་དང་པོ་ལབ་མཁན་དེ་ཡང་སྙིང་ག་འདྲ་བྱས་ནས་ཤོར་རེད། ཨ་ནི་འདི་ཤོར་གྱི་རྒྱུ་མཚན་དང་ཨ་ནི་གནད་འགག་ཚོ་ག་པར་ཐུག་ཡོད་རེད། ཨ་ནི་དམིགས་བསལ་གྱི་དམག་ཆེན་དང་པོ་ཤོར་བའི་སྐབས་སུ་ཨ་ནི་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་སུ་སུ་འཛུལ་ཡོད་རེད་ཟེར་བ། ཨ་ནི་དེ་ཚོ་ཅིག་མགོ་ཚོས་ཡས་ལ་ང་ཚོ་དམག་ཆེན་དང་པོ་མ་ཤོར་སྔོན་གྱི་ཨ་ནི་ལོ་རྒྱུས་ཐུང་ཐུང་ཅིག་ཡིན་ན་རེད། ཨ་ནི་དམག་ཆེན་དང་པོ་མ་ཤོར་སྔོན་གྱི་ཨ་ནི་འཛམ་གླིང་གི་གནས་སྟངས། ཨ་ནི་ཡུ་རོབ་ཀྱི་གནས་སྟངས་དེ་ཡིན་གཅིག་མིན་གཅིག་མགོ་ཚོས་པར་སེམས་འདུག་བ། ཨ་ནི་དེ་མགོ་ཅིག་མ་ཚོས་པ་ལ་ཨ་ནི་ཡང་ང་ཚོ་ད་དཔེར་ན་ཆ་བཞག་ན་1914་ལ་དམག་ཆེན་དང་པོ་ཤོར་རེད། ཨ་ནི་1918་ལ་དམག་ཆེན་དང་པོ་མཇུག་སྒྲིལ་བ་རེད་ཟེར་ན་ཅིག་བཤད་བཤད་པ་ན་ཁོ་ཏན་ཏན་གནས་ཚུལ་དང་མ་སོང་ན་ཆ་ཚང་ང་ཅིག་དང་ཨ་ནི་རྒྱ་ཆེ་བོ་ཅིག་ཏན་ཏན་མགོ་ཚོས་མ་རེད་བསམ་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་དང་པོ་དེ་ལ་ངས་དམག་ཆེན་དང་པོ་མ་ཤོར་སྔོན་གྱི་ཨ་ནི་འཛམ་གླིང་གི་གནས་སྟངས་ཅིག་རེད། ཨ་ནི་ཡུ་རོབ་ཀྱི་གནས་སྟངས། ཨ་ནི་དམིགས་བསལ་གྱི་དེའི་སྐབས་སུ་འཛམ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་སུ་སུ་ཡོད་རེད་ལབ་མཁན་དེ་སྒང་ལ་ཅིག་བཤད་ན་བསམ་སོང་ར། ད་དམག་ཆེན་དང་པོ་མ་ཤོར་སྔོན་གྱི་ད་འཛམ་གླིང་གི་གནས་སྟངས་ལ་ད་དེ་རེད། དེའི་སྐབས་སུ་ད་དུས་རབས་18་ཀྱི་མཇུག་དང་དུས་རབས་19་གི་སྔོན་ད་དེ་འདྲ་ཞིག་དཀྱིལ་མ་ལ་ཆགས་ཀྱི་རེད་བ། ཨ་ནི་དེའི་སྐབས་སུ་འཛམ་གླིང་ནང་སྟོབས་ཆེན་རྒྱལ་ཁབ་སུ་སུ་ཡོད་རེད་ཟེར་བ། ད་དེའི་སྐབས་སུ་སྟོབས་ཆེན་རྒྱལ་ཁབ་མང་ཆེ་བ་ཞིག་ཡུ་རོབ་ནང་ལ་ཡོད་རེད་བ། དཔེར་ན་ཆ་བཞག་ན་ཡུ་རོབ་ནང་ལ་དང་པོ་དེ་སུ་ཡོད་ན་ད་ལྟ་དབྱིན་ཇི་ཡོད་རེད་བ། ང་ཚོ་མགོ་ཚོས་རེད་བ། ཨ་ནི་དབྱིན་ཇི་སྐད་ནས་བཤད་ན་British Empire ལབ་མཁན་དེ་ཡོད་རེད་བ། ཨ་ནི་Empire ལབ་ན་ག་རེ་ལབ་རེད་ཟེར་ན་རྦད་དེ་རྒྱལ་པོ་ཧང་སྟོབས་ཆེ་བོ་ཡོད་རྒྱུ་དམག་དང་གང་ཅིའི་ཐད་ནས་ཨ་ནི་རྒྱལ་པོ་དེ་འོག་ལ་ས་ཆ་མང་པོ་ཞིག་ཟ་བཞག་རྒྱུ་དེ་ཚོ་ལ་ཨ་ནི་Empire ལབ་ཀྱི་ཡོད་རེད་བ། ཨ་ནི་གཉིས་པ་དེ་ལ་སུ་ཡོད་ལབ་ན་France ཡོད་རེད་བ། ད་ང་ཚོ་དབྱིན་ཇི་སྐད་ནས་བཤད་ན་French Empire ལབ་མཁན་དེ་ཡོད་རེད་བ། ཨ་ནི་གསུམ་པ་དེ་སུ་ཡོད་ལབ་ན་Germany, Germany Empire ཡོད་རེད་བ། ཨ་ནི་བཞི་པ་དེ་སུ་ཡོད་ལབ་ན་Austria-Hungary ལབ་མཁན་གྱི་དེ་ནི་ཡང་རྒྱལ་པོ་དཔེ་སྐད་གྲགས་ཚ་བོ་ཞིག་ཡོད་རེད་བ། ད་སྤྱིར་བཏང་ད་ལྟའི་ཆར་ལྟ་བ་ན་Austria ལབ་མཁན་དང་Hungary ལབ་མཁན་དེ་རྒྱལ་ཁབ་ལོགས་ཀ་རེད་བ། ད་ཡིན་ན་དེའི་སྐབས་སུ་Austria ལབ་མཁན་དང་Hungary ལབ་མཁན་དེ་ཁོ་རྒྱལ་ཁབ་གཅིག་ཆགས་ཡོད་རེད། ཨ་ནི་རྒྱལ་ཁབ་གཅིག་ནང་ལོགས་ལ་ཨ་ནི་རྒྱལ་པོ་གཉིས་ཡོད་རྒྱུ་དེ་འདྲ་ཅིག་རྒྱལ་ཁབ་ཅིག་ཆགས་འགྲོ་ཡོད་རེད། ད་སྟོབས་ཤུགས་སྒང་ནས་བཤད་པ་ན་གང་ལྟར་དེའི་སྐབས་སུ་Austria-Hungary ལབ་མཁན་དེ་རྒྱལ་ཁབ་གཅིག་རེད་བ། ཁོ་གཉིས་1842་ལ་ཨ་ནི་མཉམ་དུ་ཆགས་རྒྱུ་དེ་འདྲ་རེད། ཨ་ནི་ཁོ་གཉིས་རྗེས་ལ་ད་དམག་ཆེན་གཉིས་པ་དང་དེའི་སྐབས་ལ་ད་ཁོང་ཚོ་ཕར་འཐོར་བྱས་རྒྱལ་ཁབ་ལོགས་ཀ་ཆགས་རེད་བ། ད་དེ་རྗེས་ལ་ང་ཚོ་དམག་ཆེན་གཉིས་པ་དང་དེའི་སྐབས་སུ་བཤད་རྒྱུ་ཨ་ནི་ཕལ་ཆེར་མགོ་ཚོས་རེད་བསམ་འདུག་རེད་བ། ཨ་ནི་ད་ག་རེ་ད་ལྟ་ལྔ་པ་དེ་སུ་ཡོད་ན་དེ་ཡོད་རེད། ད་དེ་གི་Italy ཡོད་རེད་བ། དེ་Italy དེའི་སྐབས་སུ་དཔེ་སྟོབས་ཆེ་བོ་རེད་བ། ད་གང་ལྟར་ཡུ་རོབ་ནང་ལ་སྟོབས་ཆེན་རྒྱལ་ཁབ་ད་ལྟ་ངས་ལྔ་ཞིག་ལབ་སོང་དེ་ཚོ་ཡོད་རེད་བ། ཨ་ནི་ད་ཡུ་རོབ་དང་ཏོག་ཙམ་ཉེ་བོ་སུ་སུ་ཡོད་ལབ་ན། ད་ལྟ་གཅིག་ར་ཤི་ཡ་རེད་བ། Russian Empire ལབ་མཁན་དེ་ཡོད་རེད་བ། ད་Russian Empire དེ་Germany འགྲམ་ད་ག་རང་ལ་ཡོད་རེད་བ། ཨ་ནི་གཞན་མ་གཅིག་སུ་ཡོད་རེད་དེ་ཡོད་རེད། ད་དེ་Ottoman Empire ལབ་མཁན་ཞིག་ཡོད་རེད་ད། Ottoman Empire ལབ་མཁན་སྤྱིར་བཏང་ག་པར་རེད་ཟེར་ན་ད་དེ་ཁ་ཆེ་ལུང་པ་ཨེ་ཤི་ཡ་ནང་ལ་ཡོད་རེད་བ། ད་ཡིན་ནའང་Ottoman Empire ལབ་མཁན་དེ་ཡང་ད་ཡུ་རོབ་ཀྱི་ལྷོ་ཤར་ཕྱོགས་དང་ད་དཔེ་ཉེ་བོ་ཞེ་པོ་ཞིག་རེད་བ། དཔེར་ན་ཆ་བཞག་ན་Ottoman Empire ལབ་ན་ད་ལྟའི་ཆ་ལ་རྒྱལ་ཁབ་གང་ག་རེད་ན་ཏར་ཀི་ལབ་མཁན་དེ་རེད་བ། ད་ཁ་ཆེ་ལུང་པ་རེད་བ། ད་རྗེས་ལ་Ottoman Empire འཐོར་ཚར་རྗེས་ལ་ཨ་ནི་ཏར་ཀི་ལབ་མཁན་དེ་ཆགས་རེད་བ། ཨ་ནི་ཡུ་རོབ་དང་རྦད་དེ་ཕར་བརྒལ་བྱས་འགྲོ་བ་ཡིན་ན་ཨ་ནི་དེའི་སྐབས་སུ་ཨ་རི་ཡོད་རེད་བ། ཨ་རི་ཡང་དེའི་སྐབས་སུ་དཔེ་སྟོབས་ཆེ་བོ་ཞེ་པོ་རེད། ག་རེ་ཟེར་ན། 1771་ལ་ཨ་རི་ལབ་མཁན་དེ་རང་བཙན་ཐོབ་རེད། ཨ་ནི་དེའི་རྗེས་ལ་ཨ་རི་གིས་ཡང་དེ་ཡར་རྒྱས་ཞེ་པོ་ཞིག་བཏང་བྱས་གང་ལྟར་དེའི་སྐབས་སུ་ཨ་རི་དེ་དཔལ་འབྱོར་དང་གང་ཅིའི་ཆ་ནས་གང་ལྟར་སྟོབས་ཆེ་ཤོས་ཤིག་ཆགས་འགྲོ་ཡོད་རེད་བ། དཔེར་ན་ཆ་དེའི་སྐབས་སུ་ག་རེ་གི་དུས་ཚོད་རེད་ན་དེ་རེད། ད་བཟོ་གྲྭ་གི་དུས་ཚོད་རེད་བ། བཟོ་གྲྭ་ནང་ནས་ཅ་ལག་མང་པོ་ཞིག་སྟེར་དུས་ཚོད། ང་ཚོ་དབྱིན་ཇི་སྐད་ནས་ཞུས་པ་ན་Industrial Revolution ལབ་མཁན་དེ་སྐབས་སུ་རེད་བ། ད་དེའི་སྐབས་སུ་ཨ་རི་ལབ་མཁན་དེ་བཟོ་གྲྭ་དང་དེ་ཚོ་ག་ནི་ད་ང་ཚོ་ནམ་གྱི་དུས་དགོས་མཁོ་ཡོད་རྒྱུ་ཅ་ལག་དེ་ཡིན་ན་རེད། ཨ་ནི་དམག་གི་མཚོན་ཆ་བཟོ་ཡས་དེ་འདྲའི་སྒང་ལ་གང་ལྟར་ཨ་རི་ད་ཡག་ཤོས་དེའི་སྐབས་ཆགས་འགྲོ་ཡས་རེད་བ། ད་དེ་སྤྱིར་བཏང་གི་དམག་ཆེན་དང་པོ་མ་ཤོར་སྔོན་གྱི་ཨ་ནི་འཛམ་གླིང་གི་གནས་སྟངས། ཨ་ནི་དམིགས་བསལ་གྱི་ཡུ་རོབ་གནས་སྟངས། ཨ་ནི་དེའི་སྐབས་སུ་ག་རེ་ཟེར་ན་ད་དེ་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་སུ་སུ་རེད་ལབ་མཁན་དེ་དེ་འདྲ་ཞིག་རེད་བ། ཨ་ནི་གཅིག་ང་ཚོ་ག་རེ་གོ་ཚུལ་ཡོད་རེད་ན། དེའི་སྐབས་སུ་འཛམ་གླིང་གི་ས་བཀྲ་དེ་དང་ད་ལྟའི་གི་ས་བཀྲ་དེ་རྦད་ལོགས་ཀ་རེད་བ། དེའི་སྐབས་སུ་ག་རེ་ཟེར་ན། རྒྱལ་ཁབ་མང་པོ་ཞིག་ད་ལྟ་སྟོབས་ཆེན་རྒྱལ་ཁབ་ཚོ་ལ་ཟ་བཞག་རེད་བ། དཔེར་ན་ཡུ་རོབ་ནང་ལྟ་བ་ཡིན་ན། ཤར་ཡུ་རོབ་ལབ་དགོས་རེད་བ། ཨིསྟ་ཡུ་རོབ་མང་ཆེ་བ་ཞིག་ར་ཤི་ཡ་འོག་ལ་ཤོར་བསྡད་རེད་བ། ཨ་ནི་ལྷོ་ཤར། ད་ག་ཚོ་ཡུ་རོབ་ལྷོ་ཤར་ཡོད་རེད་བ། དེའི་རྒྱལ་ཁབ་མང་པོ་ཞིག་ད་Ottoman Empire ལབ་མཁན་དེ་ཁ་ཆེ་རྒྱལ་པོ་ཞིག་དང་དེའི་འོག་ལ་ཡོད་རེད་བ། ཨ་ནི་ཡུ་རོབ་དཀྱིལ་མ་དེ་ལ་བཤད་ན་མང་ཆེ་བ་ཞིག་Austria-Hungary ལབ་མཁན་དེ་གི་རྒྱལ་པོ་སྟོབས་ཆེན་ལ་སོགས་འོ་དེ་གི་འོག་ལ་ཤོར་བསྡད་རེད་བ། ཨ་ནི་ང་ཚོ་ཨེ་ཤི་ཡ་རེད། ཨ་ཧྥེ་རི་ཀ་དེ་ཚོ་རྒྱལ་ཁབ་མང་པོ་ཞིག་ད་གཅིག་པ་གཅིག་རྐྱང་ད་ལྟ་ཡུ་རོབ་ནང་ལ་ཡོད་སྟོབས་ཆེན་རྒྱལ་ཁབ་ད་ལྟ་འཇར་མ་ནི་རེད། ཧྥ་རན་སི་རེད། བྷི་རི་ཊིཤ་དེ་ཚོ་གི་ཟ་ཡས་དེ་ཚོ་ཞིག་ཆགས་བསྡད་རེད་བ། དཔེར་ན་དེའི་སྐབས་སུ་ཡང་ད་དེ་གི་རྒྱ་གར་དེ་ཚོ་དབྱིན་ཇིའི་འོག་ལ་ཡོད་རེད་བ། འོ་ད་དེ་གང་ལྟར་སྟོབས་ཆེན་རྒྱལ་ཁབ་དེ་འཛམ་གླིང་ག་འདྲ་ཞིག་ཟ་ཡས་མེད་ཀྱི་གནས་སྟངས་ཤིག་ཆགས་རེད་བ། ཨ་ནི་ད་ང་ཚོ་གནད་འགག་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་དམག་ཆེན་དང་པོ་ཤོར་དགོས་ཀྱི་རྒྱུ་མཚན་དང་པོ་ཡིན་ན་རེད། ཨ་ནི་ག་ལ་རེད་ད། རྒྱུ་དང་པོ་དེ་ག་རེ་བྱས་ལབ་ན་ད་དེ་གོ་ཚུལ་རེད་བ། ད་རྒྱུ་དང་པོ་དེ་ག་རེ་རེད་ལབ་ན། འཇར་མ་ནི་ལབ་མཁན་གྱི་རྒྱལ་པོ་དེ་ལོ་རྒྱུས་ཡིན་ན་ར་ནི་དེ་ཞིག་ཡིན་གཅིག་ག་ཞིག་ལྟ་དགོས་རེད་རེད་བ། ད་དེ་ག་རེ་ཟེར་ན་དམག་ཆེན་དང་པོ་ཤོར་ཡས་ཀྱི་ད་རྒྱུ་གཙོ་བོ་ཞིག་ཆགས་ཡོང་གི་རེད་བ། ད་དེ་ག་འདྲ་རེད་ཟེར་ན་1860་ར་གྲངས་དེ་ཚོ་སྐབས་སུ་འཇར་མ་ནི་ལབ་མཁན་དེ་རྒྱལ་ཁབ་གཅིག་རྩ་བ་ཉིད་ནས་ཡོད་མ་རེད། འཇར་མ་ནི་ཚང་མ་འཐོར་བསྡད་རེད་བ། ད་སྤྱིར་བཏང་དེའི་སྐབས་སུ་ད་ཡུ་རོབ་ནང་ལ་ག་རེ་ཟེར་དེ་དབྱིན་ཇི་རེད། ཨ་ནི་ཧྥ་རན་སི་རེད། ཨ་ནི་ཨོ་སི་ཀྲི་ཡ་ཧང་ག་རི་རེད། ཨ་ནི་ད་དེ་གི་ཨི་ཊ་ལི་ཚང་མ་ཁོ་རང་ཚོ་སྟོབས་ཆེ་བོ་རྒྱལ་པོ་གང་ད་གཅིག་གི་འོག་ལ་ཡོད། ཚང་མ་རྒྱལ་ཁབ་སྟོབས་ཆེ་བོ་རེད་བ། ཡིན་ན་དེ་དཀྱིལ་མ་ད་ག་རང་འཇར་མ་ནི་ལབ་མཁན་དེ་རྒྱལ་ཁབ་གཅིག་ཡོད་མ་རེད། ཚང་མ་འཐོར་བསྡད་རེད་བ། རྡོག་རྡོག་ག་རེ་བཤད་རེད་ཟེར་ན་འཇར་མ་ནི་ཤར་ལ་རྒྱལ་པོ་ཡོད་རེད། ལྷོ་ནུབ་ཚང་མ་ལ་རྒྱལ་པོ་ཆུང་ཆུང་དེ་རེ་ཟིན་བསྡད་ཅིག་གང་ལྟར་འཇར་མ་ནི་ལབ་མཁན་ཡང་སྙིང་ག་ལ་རེད་ད། རྒྱལ་ཁབ་གཅིག་གི་དེ་འདྲའི་འོག་ལ་དབང་བསྒྱུར་བྱས་ཡས་དེ་འདྲའི་གི་རྒྱལ་ཁབ་ཞིག་འཇར་མ་ནི་དེ་ཡོད་མ་རེད་བ། ཨ་ནི་དེའི་སྐབས་སུ་ད་དེ་ག་འདྲ་ཟེར་ན་འཇར་མ་ནི་ལབ་མཁན་དེ་ཆིག་སྟོང་ད་ང་ཚོ་ཡི་600་དེ་འདྲ་དེའི་སྐབས་སུ་འཇར་མ་ནི་སུའི་འོག་ལ་འགྲོ་ཡ་ཟེར་ན་རོ་མན་རྒྱལ་པོ་འོག་ལ་རེད་བ། རོ་མན་ཨེམ་པ་ཡར་ལབ་ན་ད་ང་ཚོ་མགོ་ཚོས་ཡོད་ར། ཡུ་རོབ་ནང་ག་ཚོད་སྟོབས་ཆེ་བོ་ཡིན་པ་རེད་བ། ཨ་ནི་དེ་རོ་མན་ཨེམ་པ་ཡར་དེ་སུ་ཡིས་ཏག་ཏག་ཟེར་ར་ཟེར་ན་ཧྥ་རན་སི་གི་རྒྱལ་པོ་ད་ནེ་པོ་ལིན་ལབ་མཁན་ཧ་གོ་ཡོད་ར། ཁོ་ཡིས་ཏག་ཏག་ཟེར་བྱས་ཨ་ནི་གཞི་ནས་འཇར་མ་ནི་ནང་ལ་རྒྱལ་པོ་མང་པོ་སླེབས་ཡ་དེ་འདྲའི་གནས་སྟངས་ཆགས་རེད་བ། ད་དེ་འཇར་མ་ནི་གི་ལོ་རྒྱུས་རྙིང་མ་དེ་ཆགས་འགྲོ་རེད་བ། ཨ་ནི་དེའི་སྐབས་སུ་འཇར་མ་ནི་ནི་གང་ལྟར་འཐོར་བྱས་པ་དེ་རྒྱལ་པོ་མང་པོ་ཞིག་ཟིན་བསྡད་རེད་བ། ད་1800་དེ་སྐབས་སུ་རེད། ད་860་ར་གྲངས་སྐབས་སུ་རེད་བ། ཨ་ནི་འཇར་མ་ནི་སྟོད་དེ་ལ་ད་ང་ཚོ་འཇར་མ་ནི་ནུབ་ལབ་དགོས་དེའི་ཕྱོགས་ལ་རྒྱལ་པོ་གཅིག་ཡོད། དེ་ལ་པར་ཤི་ཡ་ལབ་ཀྱི་རེད་བ། ད་པར་ཤི་ཡ་ལབ་ནི་རང་ཚོ་ཕལ་ཆེར་གོ་མྱོང་ཡོད་རེད་བ། ཨ་ནི་དེའི་སྐབས་སུ་འཇར་མ་ནི་རྒྱལ་པོ་མང་པོ་ཡིན་ན་ནི་པར་ཤི་ཡ་ལབ་མཁན་དེ་ད་སྟོབས་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་པར་ཤི་ཡ་ལབ་མཁན་རྒྱལ་པོ་དེ་གི་དམིགས་ཡུལ་ག་རེ་ཟིན་གྱི་ལབ་ཟེར་ན་འཇར་མ་ནི་ཚང་མ་ཚུར་མཉམ་པོ་བཟོས་བྱས་ཨ་ནི་འཇར་མ་ནི་རྡོག་རྡོག་ཅིག་བཟོས་བྱས་རྡོག་རྡོག་ད་འཇར་མ་ནི་འགྲམ་ལ་ཡོད་རྒྱུ་གི་ཧྥ་རན་སི་རེད། ཨ་ནི་ད་དབྱིན་ཇི་རེད། ཨ་ནི་ད་ཨོ་སི་ཀྲི་ཧང་ག་རི་དེ་གཅིག་པ་གཅིག་རྐྱང་དེ་འདྲ་གི་རྒྱལ་པོ་སྟོབས་ཆེ་བོ་ཞིག་བཟོ་ཡའི་དམིགས་ཡུལ་ཞིག་ཡོད་རེད། པར་ཤི་ཡ་རེད་ལབ་མཁན་དེ་ལ་རེད་བ། ཨ་ནི་དེའི་སྐབས་སུ་ད་ལྟ་པར་ཤི་ཡའི་རྒྱལ་པོ་དེ་ཝི་ལིམ་ཐུ་རི་ལབ་ད་ཝི་ལིམ་གསུམ་ལབ་དེ་འདྲ་ཞིག་རྒྱལ་པོ་མིང་ལབ་ཀྱི་རེད་བ། ཨ་ནི་དེའི་སྐབས་སུ་པར་ཤི་ཡའི་ནང་ལ་མི་དཔེ་གལ་ཆེ་བོ་རེད་བ། བིས་མཱརཀ་ལབ་མཁན་མི་ཞིག་ཡོད་རེད་བ། ད་ཁོ་ག་རེ་ཟེར་ན་དེའི་སྐབས་སུ་བཀའ་བློན་འདྲ་བོ་ཞིག་དང་ད་དོ་དབྱིན་ཇི་སྐད་ནས་ཤོད་ན་པ་རའིམ་མི་ནི་སི་ཊར་ཆགས་ཀྱི་རེད་བ། ཨ་ནི་ཁོ་དམག་དཔོན་ཡང་དེ་འདྲ་གལ་ཆེ་བོ་ཞིག་རེད་བ། ཨ་ནི་དེ་གི་མི་དེ་གི་ད་གང་ལྟར་དེ་ད་དེ་ག་རེ་ཟེར། 1860་ནས་ད་71་ཙམ་བར་དུ་དམག་ཐེངས་མ་གསུམ་བརྒྱབ་རེད། རྡོག་རྡོག་དམག་ཐོག་ག་རེ་ཞིག་བརྒྱབ་རེད་ཟེར་ན། འཇར་མ་ནི་འཐོར་སྐྱོ་ཚང་མ་ཚུར་རྡོག་རྡོག་བཟོས་བྱས་ཨ་ནི་འཇར་མ་ནི་རྒྱལ་པོ་ཅིག་བཟོས། ཨ་ནི་དེ་རྒྱལ་པོ་དེ་པར་ཤི་ཡ་རེད་ལབ་མཁན་གྱི་ད་ལྟ་རྒྱལ་པོ་ཅིག་ཡོད་དེ་གི་འོག་ལ་འགྲོ་ཡ་ཞིག་བཟོ་ཡ་དམིགས་ཡུལ་དེ་བཏིང་གི་ཡོད་རེད་བ། ཨ་ནི་དེ་སྐབས་སུ་དཔེར་ན་ཆ་བཞག་ན་འཇར་མ་ནི་གི་རྒྱལ་ཁབ་མང་ག་རེ་རྒྱལ་ཁབ་ཆུང་ཆུང་དེ་ཚོ་མང་པོ་ཞིག་སུའི་འོག་ལ་འགྲོ་ཡ་ལབ་ན་ད་ཧྥ་རན་སི་གི་ཤུགས་རྐྱེན་རེད། ཨ་ནི་ཨོ་སི་ཀྲི་ཡ་ཧང་ག་རི་ཁོང་ཚོ་གི་གང་ལྟར་དེ་འདྲ་གི་དབང་བསྒྱུར་བྱས་གནས་སྟངས་ཆགས་འགྲོ་ཡ་རེད་བ། ཨ་ནི་དེ་འདྲ་པར་ཤི་ཡ་ལབ་མཁན་གྱི་ད་མི་བིས་མཱརཀ་ལབ་མཁན་དམག་དང་པོ་དེ་སུ་མཉམ་རྒྱག་ཟེར་ན། ད་ཌེན་མཱརཀ་མཉམ་དུ་དམག་བརྒྱབ་རེད་བ། ཨ་ནི་དེ་དམག་དེ་ཁོ་ཐོབ་རེད་བ། ཐོབ་པ་སོང་ཙང་ཨ་ནི་འཇར་མ་ནི་གི་རྒྱལ་ཁབ་ཆུང་ཆུང་མང་པོ་ཞིག་ཁོས་པར་ཤི་ཡའི་འོག་ལ་ཚུར་ད་དབང་བསྡུས་བཞག་རེད་བ། ཨ་ནི་ཁོའི་དམག་གཉིས་པ་དེ་སུ་མཉམ་རྒྱག་ཟེར་ན་ཨོ་སི་ཀྲི་ཡ་ཧང་ག་རི་ནང་གི་རྒྱལ་པོ་སྟོབས་ཆེ་བ་ལ་ཡིན་པ་དེ་མཉམ་དུ་དམག་བརྒྱབ་རེད་བ། དེ་མཉམ་དུ་དམག་བརྒྱབ་བྱས་ཨ་ནི་བས་འཇར་མ་ནི་ད་ས་ཆ་མང་ཆེ་བ་ད་རྒྱལ་པོ་ཆུང་ཆུང་མང་ཆེ་བ་ཞིག་ད་པར་ཤི་ཡ་ལབ་མཁན་དེ་འོག་ལ་ཁོས་བས་དབང་བསྒྱུར་བྱས་ཚར་རེད་བ། ཨ་ནི་དེའི་སྐབས་སུ་ད་མཐའ་མ་དེར་གཅིག་ལྷག་དེ་ག་རེ་ལབ་ཟེར་ན་འཇར་མ་ནི་ལྷོ་ཕྱོགས་དེ་ད་དུང་ཁོ་རང་ད་རྒྱལ་པོ་ཆུང་ཆུང་དེ་འདྲའི་འོག་ལ་ཟིན་བསྡད་རེད་བ། ད་ང་ཚོ་སའུཐ་འཇར་མ་ནི་ལབ་ཀྱི་རེད་བ། དེ་ད་དུང་དེ་བསྡད་རེད་བ། ཨ་ནི་དེ་འདྲ་སོང་ཙང་པར་ཤི་ཡ་ལབ་མཁན་རྡོག་རྡོག་ད་སའུཐ་འཇར་མ་ནི་དེ་ད་ད་དུང་ད་ག་པར་ཤི་ཡའི་འོག་ལ་ཚུར་བསྡུ་རུབ་བྱས་བྱས་ད་བས་འཇར་མ་ནི་ཚང་མ་རྒྱལ་པོ་གཅིག་གི་འོག་ལ་བཟོ་ཡ་འཆར་གཞི་རེད་བ། ཨ་ནི་དེའི་སྐབས་སུ་ད་ལྟ་པར་ཤི་ཡ་གི་ག་ས་དེ་དམག་དཔོན་བིས་མཱརཀ་ལབ་མཁན་གྱི་བསམ་བློ་ག་རེ་བཏང་གི་ལབ་ན། ཧྥ་རན་སི་གི་རྒྱལ་པོ་དེ་ཡིན་གཅིག་ག་གཅིག་པར་ཤི་ཡ་ལ་དམག་རྒྱག་དགོས་ཡ་རེད་བ། ད་དེ་ག་རེ་ཟེར་ན་གལ་སྲིད་ཧྥ་རན་སི་གི་པར་ཤི་ཡ་ལབ་མཁན་དེ་དམག་རྒྱག་པ་ཡིན་ན་པར་ཤི་ཡ་ལབ་མཁན་དེ་པར་ཤི་ཡ་ལབ་མཁན་ཐོབ་ཡ་གི་ད་གང་ལྟར་གདེང་ཚོད་ཞེ་པོ་ཡོད་རེད། ད་འདི་ལ་བིས་མཱརཀ་ལབ་མཁན་དེ་ལ་རེད་བ། ཨ་ནི་དེའི་སྐབས་སུ་ཧྥ་རན་སི་གི་རྒྱལ་པོ་སུ་རེད་ཟེར་ན་ནེ་པོ་ལིན་ཐི་རི་ལབ་མཁན་རེད་བ། ད་ནེ་པོ་ལིན་གསུམ་པ་དེ་ཆགས་ཀྱི་རེད་བ། ཨ་ནི་ཁོའི་མཐའ་མ་དེ་ལ་ད་ནེ་པོ་ལིན་དེ་གི་ག་རེ་ཟེར་པར་ཤི་ཡ་ལ་དམག་བརྒྱབ་པ་རེད་བ། ཨ་ནི་དམག་བརྒྱབ་པའི་སྐབས་སུ་ད་ལྟ་པར་ཤི་ཡ་ལབ་མཁན་དེ་ག་རེ་བྱས་རེད་ཟེར་ན་ད་འཇར་མ་ནི་ཁོ་རང་གི་འོག་ལ་ཡོད་རྒྱུ་ཚང་མ་བྱས། ཨ་ནི་ད་ལྟ་སའུཐ་ལ་གཅིག་ལྷག་བསྡད་པ་ནུབ་ལྷོ་ཕྱོགས་ལ་དེ་ཚང་མ་མཉམ་དུ་ཁྲིད་བྱས་ཨ་ནི་ཧྥ་རན་སི་ལ་དམག་རྒྱག་འགྲོ་རེད་བ། ཨ་ནི་དེ་ན་དམག་དེ་ནང་ལ་ཧྥ་རན་སི་ཏག་ཏག་ཟེར་རེད་བ། ཧྥ་རན་སི་ཤོར་ར་མ་ཟད་ཨ་ནི་ཧྥ་རན་སི་གི་ས་ཆ་ཝར་སལ་ལབ་མཁན་དེ་ལ་ཨ་ནི་གཞི་ནས་ད་ལྟ་དེ་འཇར་མ་ནི་ཚང་མ་གི་ཡི་ག་རེ་ད་མཉམ་རུབ་ཀྱི་དེ་འདྲ་རྒྱལ་པོ་ཅིག་ཟེར་རེད་བ། འཇར་མ་ནི་ཨེམ་པ་ཡར་ལབ་མཁན་དེ་ཟེར་རེད་བ། ད་དེ་སྐབས་སུ་འཇར་མ་ནི་ཨེམ་པ་ཡར་སུ་ཆགས་ཟེར་ན་ད་ལྟ་སྔོན་ལ་པར་ཤི་ཡ་ལབ་མཁན་གྱི་རྒྱལ་པོ་དེ་ད་འཇར་མ་ནི་ཚང་མ་གི་དེ་ཆགས་རེད། རྒྱལ་པོ་དེ་ཆགས་རེད་བ། དེ་སྐབས་སུ་ད་དེ་བིས་མཱརཀ་ལབ་མཁན་གྱི་འཇར་མ་ནི་རྒྱལ་པོ་ཆུང་ཆུང་ཚང་མ་དེ་ལ་སྐད་བཏང་ཨ་ནི་དེ་བྱས་ཤག་ག་རེ་ཟེར་གསལ་བསྒྲགས་བྱས་ཤག་ད་ད་ནས་བཟུང་ནི་ཡུ་རོབ་ནང་ལ་འཇར་མ་ནི་ཨེམ་པ་ཡར་ལབ་མཁན་དེ་ཡོད་ལ་རེད་བ། ཨ་ནི་དེ་སྐབས་སུ་ཧྥ་རན་སི་དང་འཇར་མ་ནི་དམག་རྒྱག་པ་ཙམ་ཞིག་མ་རེད། ད་ཧྥ་རན་སི་ས་ཆ་མང་པོ་ས་ཆ་མང་པོ་ལབ་ན་ད་དེ་ལོ་ཀྲུས་ཨོ་སི་ཊན་དེ་འདྲ་ས་ཆ་ཞིག་གང་ལྟར་ཧྥ་རན་སི་གིས་ཟ་བཞག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དམག་ཆེན་དང་པོ་ཤོར་ཡ་གི་ན་ཚ་དེ་དེ་ནས་སླེབས་རེད་བ། ག་རེ་ཟེར་ན་ ཧྥ་རན་ཆི་ལབ་མཁན་དེ་སྔོན་མ་རང་སྟོབས་ཤུགས་དཔེ་ཆེ་བོ་རེད། ཨ་ནི་ད་ལྟ་དེ་ཏིག་ཡུ་རོབ་ནང་ལ་ཏིག་སྐད་གྲགས་ཡོད་རྒྱུ་ཆགས་ཡིན་རེད་བ། ད་དེ་འདྲ་ཅིག་རྒྱལ་ཁབ་ཅིག་འཇར་མ་ནི་གིས་ཏག་ཏག་ཟ་མ་བྱས། ཨ་ནི་ས་ཆ་ཅིག་འཕྲོག་རེད་བ། དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་དེའི་ནམ་ཞིག་ཚེ་ནས་མ་འོངས་པ་གང་ལྟར་ཧྥ་རན་ཆི་ངོས་ནས་ད་འཇར་མ་ནི་ལ་དམག་རྒྱག་ཅིག་གཏན་འཁེལ་འཁེལ་ཚར་རེད་བ། ག་རེ་ཟེར་ཁོ་རང་གི་ས་ཆ་འཕྲོག་རེད། ས་ཆ་དེ་ཚུར་ལེན་ཅིག་རེད། ཨ་ནི་སྔོན་མ་གི་སྟོབས་ཤུགས་མར་ཉམས་རྒྱུ་དེ་ཡར་ད་ཡུ་རོབ་ནང་བཟོ་དགོས་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་དམག་ཆེན་དང་པོ་ཤོར་ཡག་གི་ན་ཚ་ཅིག་དེ་ནས་ཟེར་རེད་བ། ཨ་ནི་ད་ན་ཚ་གཉིས་པ་རོ་དེ་ག་འདྲ་སླེབས་ལ་འདི་རེད། ད་འདི་གི་འཇར་མ་ནི་ད་ལྟ་1871ལ་འཇར་མ་ནི་ཨེམ་ཕ་ཡར་ལབ་མཁན་དེ་ད་གཞི་ནས་ཡུ་རོབ་ནང་འཐེན་རེད་བ། ཨ་ནི་དེ་འཐེན་པའི་སྐབས་སུ་དེ་དཀའ་ངལ་ག་རེ་འཕྲད་ཟེར་ན། ད་ལྟ་འཇར་མ་ནི་ཨེམ་ཕ་ཡར་དེ་མ་སླེབས་སྔོན་ལ་ཡུ་རོབ་ནང་ལ་དབང་ཆ་ཚང་མ་དེ་ཆ་སྙོམས་སྒང་ལ་བསྡད་རེད་བ། ཨིན་ཇི་སྐད་ལ་བཤད་ན་བེ་ལེན་སི་སྒང་ལ་བསྡད་རེད་བ། ཨིན་ཇི་རེད། ཧྥ་རན་ཆི་རེད། ཨོ་སི་ཀྲི་ཡ་ཧང་ག་རི་རེད། ཨི་ཊ་ལི་ཚང་མ་ཁོ་རང་ཆ་སྙོམས་ཅིག་སྒང་ལ་བསྡད་རེད་བ། ཨ་ནི་འཇར་མ་ནི་ཨེམ་ཕ་ཡར་ལབ་མཁན་ཟླ་བ་ཁ་ཤས་ཤིག་ནང་ལ་དེ་འདྲའི་སྟོབས་ཤུགས་ཆེ་བོ་ཆགས་རེད། ཨ་ནི་རྦད་དེ་རྒྱལ་པོ་འཇར་མ་ནི་ཚང་མ་མཉམ་པོ་གི་རྒྱལ་པོ་ཅིག་ཟེར་རེད། ཨ་ནི་དམག་སུམ་ཆ་ཐོབ་རེད་བ། དེ་འདྲ་སོང་ཙང་ཨ་ནི་ཡུ་རོབ་ནང་ལ་རྒྱལ་ཁབ་མང་པོ་ཞིག་ད་འཇར་མ་ནི་དོགས་པ་ཟ་ན་ར་ཨ་ནི་ཞེད་སྣང་ལས་དེ་རེད་ད་འགོ་བཙུགས་རེད་བ། ད་དེ་གི་ད་ཡུ་རོབ་ནང་ཡོད་རྒྱུ་གི་དབང་ཆ་ཆ་སྙོམས་ག་ན་སྟོབས་ཤུགས་ཆ་སྙོམས་དེ་འཁྲུག་རེད། ད་རྡོག་རྡོག་དམག་ཤོར་ཡས་ཀྱི་ཁ་ལ་རུ་ད་དེ་ཉེན་ཁ་དེ་སླེབས་ཚར་རེད་བ། ད་ག་རེ་ཟེར་ན་དབང་ཆ་འཁྲུག་ཚར་བ་ཡིན་ན་ཨ་ནི་གང་ལྟར་ཕར་ཚུར་འཆམ་གྱི་མ་རེད་བ། དེ་འདྲ་སོང་ཙང་ཨ་ནི་ད་དམག་ཆེན་དང་པོ་ཤོར་ཡས་དེ་འགོ་དེ་ནས་བཙུགས་ཡོང་གི་རེད་བ། དེ་ཅིག་རེད་བ། ཨ་ནི་དེའི་སྐབས་སུ་དམིགས་བསལ་ག་རེ་ཟེར་ན་ཡུ་རོབ་ནང་ལ་རྦད་དེ་ཤུགས་ཆེ་བ་རེད། རྒྱལ་པོ་དེ་ཚོ་གཅིག་ལས་གཅིག་ག་རེ་ཟེར་དེ་ལྟ་བ་མཁྲེགས་པོ་རེད་བ། ད་ང་ཚོ་རྦད་དེ་སྟོབས་ཆེ་ཤོས་དེ་ང་ཚོ་སྔོན་ལ་སུ་གང་ཞིག་བཏང་གི་མེད་ལབ་མཁན་དེ་དཔེ་ཤུགས་ཆེ་བ་རེད་བ། ད་རྡོག་རྡོག་ག་རེ་ཟེར་ན་ང་ཚོ་གི་ཨིན་ཇི་སྐད་ནས་ཤོད་ན་ནེ་ཤ་ནལ་ལི་ཛིམ་ལབ་ཀྱི་རེད་བ། རྒྱལ་ཞེན་དཔེ་ཤུགས་ཆེ་བ་རེད་བ། ཨ་ནི་དེ་གཅིག་རང་དེ་མཉམ་དུ་ཕྲག་དོག་ཞེ་པོ་རེད། ད་དེ་རྒྱལ་པོ་དེ་ནང་ཁུལ་ལ་རེད་བ། ཕྲག་དོག་ག་འདྲ་རེད་ཟེར་ན་དེའི་སྐབས་སུ་ད་ཧྥ་རན་ཆི་རེད། ཨ་ནི་ཨིན་ཇི་རེད། ཨ་ནི་འཇར་མ་ནི་དེ་ཚོ་མང་པོ་ཞིག་གིས་ཨེ་ཤི་ཡའི་ནང་ལ་རྒྱལ་ཁབ་མང་པོ་ཞིག་ཁོ་རང་ཚོ་ཡིས་ཟ་བཞག་རེད་བ། ད་ང་ཚོ་ཨིན་ཇི་སྐད་ནས་བཤད་ན་ཀོ་ལོ་ནི་ལབ་ཀྱི་རེད་བ། ད་ང་ཚོ་ཀོ་ལོ་ནི་ཛིམ་ལབ་ཀྱི་རེད་བ། ཁོང་ཚོ་ཡིས་ཟ་རྒྱུ་རེད་བ། ཨ་ནི་རྒྱལ་ཁབ་སུ་ཞིག་གིས་ད་ལྟ་ཨེ་ཤི་ཡ་དང་ཨ་ཧྥེ་རི་ཀ་ནང་ལ་རྒྱལ་ཁབ་མང་ཟ་བ་ཡིན་ན་དེ་ཚོ་ཡི་ཕར་ཕྱོགས་དེ་སེམས་པ་མ་སྐྱིད་པ་དེ་འདྲ་ཆགས་འགྲོ་ཡི་རེད་བ། དེ་འདྲ་སོང་ཙང་དེའི་སྐབས་སུ་འཇར་མ་ནི་ལབ་མཁན་དེ་ལམ་སང་སྟོབས་ཆེ་བོ་ཆགས་ན་ཁོས་ལམ་སང་ཨེ་ཤི་ཡ་དང་ཨ་ཧྥེ་རི་ཀ་ནང་རྒྱལ་ཁབ་ཁ་ཤས་ཟ་བཞག་རེད་བ། དེ་གིས་ད་ཨིན་ཇི་དང་ཧྥ་རན་ཆི་ཨོ་སི་ཀྲི་ཡ་ཧང་ག་རི་དང་མང་པོ་ཞིག་ལ་ད་དེ་གང་ལྟར་དེ་ཁ་ལོ་ད་བདེ་བོ་མེད་རྒྱུ་ན་དེ་འདྲས་ཀྱི་ཞེད་སྣང་ཞིག་ཟེར་རེད་བ། དེ་འདྲ་སོང་ཙང་ཨ་ནི་ཡུ་རོབ་ཀྱི་ཁ་ལོ་ད་སྟོབས་ཤུགས་དེ་ད་ང་ཚོ་ག་རེ་ཆ་སྙོམས་ཡོད་རྒྱུ་དེ་རྦད་འཁྲུག་ཚར་རེད་བ། དེ་འདྲ་སོང་ཙང་ད་དམག་ཤོར་ཆོག་ཆོག་ཞིག་ལ་བསྡད་རེད་བ། འོ་ད་དེ་ག་རེ་ཟེར་ན་དམག་ཆེན་དང་པོ་ཤོར་ཡས་ཀྱི་རྒྱུ་ཡིན་ན་རེད། ཨ་ནི་གང་ལྟར་ཁ་ལོ་ད་ཨིན་ཇི་སྐད་བཤད་ན་ཀོ་སི་དང་པོ་འདི་ཆགས་ཀྱི་རེད་བ། ཨ་ནི་ད་དམག་ཆེན་དང་པོ་ཤོར་ཡས་ཀྱི་རྒྱུ་གཉིས་པ་དེ་ག་རེ་ཆགས་ཡོད་རེད་ཟེར་བ། ད་ང་ཚོ་གི་ག་རེ་ཨིན་ཇི་སྐད་ནས་བཤད་ན་ཀོ་སི་གཉིས་པ་དེ་ག་རེ་ཆགས་ཡོད་རེད་ཟེར་བ། ད་དམག་ཆེན་དང་པོ་ཤོར་ཡས་ཀྱི་རྒྱུ་གཉིས་པ་དེ་ག་རེ་ལབ་ན། འཇར་མ་ནི་ལབ་མཁན་དེ་ད་འདི་གི་ཡུ་རོབ་ནང་ལ་རྒྱལ་པོ་དེ་འདྲ་སྐད་གྲགས་ཆེ་བོ་ཆགས་དང་ལམ་སང་ག་རེ་བྱེད་འགོ་བཙུགས་ལབ་ན་ཡུ་རོབ་ནང་ལ་རྒྱལ་ཁབ་མང་པོ་ཞིག་དཔུང་སྒྲིག་གི་འགོ་བཙུགས་རེད་བ། དཔུང་སྒྲིག་ག་ལབ་ན་ད་འགོ་ཚུགས་རེད། རྒྱལ་ཁབ་ཁ་ཤས་མཉམ་དུ་འཛོམས་བྱས་ད་ང་ཚོ་གྲོགས་པོ་སྒྲིག་ཡས་ང་ནི་དེ་འདྲ་གི་ད་གནས་སྟངས་ཅིག་སླེབས་རེད་བ། ཨ་ནི་ཕར་དཔུང་སྒྲིག་པ་ན་ཁོ་རང་བཞིན་ད་དེ་དམག་ཤོར་དེ་གཏན་འཁེལ་ཚར་རེད་བ། ད་དེ་གང་འདྲ་སེ་སླེབས་ཟེར་ན། 1871ལ་འཇར་མ་ནི་དེ་ད་ཡུ་རོབ་ནང་ལ་ཁོ་རྒྱལ་པོ་སྟོབས་ཆེ་བོ་ཞེ་པོ་ཆགས་རེད་བ། ཡིན་ན་རྒྱལ་པོ་སྟོབས་ཆེ་བོ་ཆགས་པ་ཡིན་ན་ད་རུང་དེ་གི་འཇར་མ་ནི་འགྲམ་ལ་དང་པོ་ཧྥ་རན་ཆི་ཡོད་རེད་བ། ཨ་ནི་ཨོ་སི་ཀྲི་ཡ་ཧང་ག་རི་ཡ་ཡོད་རེད། ཨ་ནི་ཕར་ཕྱོགས་དེ་ལ་ར་ཤི་ཡ་ཡོད་རེད་བ། ད་དེའི་སྐབས་སུ་འཇར་མ་ནི་དེ་ད་ལྟ་རྒྱལ་ཁབ་གསར་བ་ཞིག་རེད། ཨ་ནི་དེ་འདྲ་གི་གང་ལྟར་སྟོབས་ཆེ་བོ་ག་ཚད་ཡོད་པ་ན་གང་ལྟར་ཉེན་ཁ་ཞེ་པོ་ཡོད་རེད་བ། དཔེར་ན་ཧྥ་རན་ཆི་དང་ཁོ་གཉིས་དགྲ་རེད་བ། རྦད་དེ་དམག་རྒྱག་མ་སེམས་ཁྲལ་ཞེ་པོ་ཡོད་རེད་བ། དེ་འདྲ་སོང་ཙང་བི་སི་མརཀ་ལབ་མཁན་དེ་ཁོས་ཐབས་ཤེས་ཤིག་བཏང་རེད་བ། ཁོས་སྤྱང་པོ་ག་རེ་འཁྲབ་ལབ་ན། 1872ལ་ཁོ་གིས་ར་ཤི་ཡ་དང་ཨོ་སི་ཀྲི་ཡ་ཧང་ག་རི་མཉམ་དུ་གྲོགས་པོ་བསྒྲིགས་ཤག་རེད་བ། དེ་གྲོགས་པོ་བསྒྲིགས་ཀྱི་རྒྱུ་མཚན་ག་རེ་ལབ་ན། གལ་སྲིད་ཨོ་སི་ཀྲི་ཡ་ཧང་ག་རི་དང་ད་འདི་གི་ར་ཤི་ཡ་མཉམ་དུ་འཇར་མ་ནི་གྲོགས་པོ་མ་བསྒྲིགས་པ་ཡིན་ན་ཧྥ་རན་ཆི་ཁོ་མཉམ་དུ་གྲོགས་པོ་སྒྲིག་ཡ་ཡོད་རེད་བ། ཨ་ནི་ཁོས་ཧྥ་རན་ཆི་ཁོ་གཉིས་མཉམ་དུ་གྲོགས་པོ་བསྒྲིགས་བྱས་འཇར་མ་ནི་ཏག་ཏག་ཟེར་བ་ན་ཨ་ནི་འཇར་མ་ནི་གྱོང་རག་གི་ཡོད་རེད་བ། དེ་འདྲ་སོང་ཙང་བི་སི་མརཀ་ལབ་མཁན་དེ་ཏོག་ག་རེ་ཟེར་ན་ཆུ་མ་ཤོར་སྔོན་ལ་རགས་བརྒྱབ་ཤག་རེད་བ། ད་ཏོག་ཏོག་ག་རེ་ཟེར་དེ་ཧྥ་རན་ཆི་གི་ཉེན་ཁ་དེ་མ་ཡོང་བ་ཆེད་དུ་ཨ་ནི་དེ་གི་དེ་བསྒྲིགས་ཤག་རེད་བ། ཨ་ནི་ད་དེའི་རྗེས་ལ་ད་ག་རེ་ཟེར་དེ། དཔུང་སྒྲིག་ཡ་དང་པོ་དེ་ནི་བསྒྲིགས་སོང་ང་། 1872ལ་ར་ཤི་ཡ། ཨ་ནི་འཇར་མ་ནི། ཨོ་སི་ཀྲི་ཡ་ཧང་ག་རི་ཁོ་ཚོ་གསུམ་བསྒྲིགས་སོང་ང་། དེ་ཆགས་ཀྱི་རེད་བ། ཨ་ནི་ག་རེ་ཟེར་དེ། ད་ང་ཚོ་ཡང་ཞྭ་མོ་ཞིག་བཏགས་འགྲོ་རེད་བ། ད་ཡུ་རོབ་ནང་རེད་བ། ཞྭ་མོ་ག་རེ་བཏགས་འོ་ལབ་ན། ཡུ་རོབ་ལྷོ་ཤར་ནང་ལ་བཏགས་འོ་ཡ་རེད་བ། ད་ངས་ལྷོ་ཤར་ནང་ལ་དེ་ལབ་སོང་ང་། ད་དེ་གི་ཡུ་རོབ་ལྷོ་ཤར་རྒྱལ་ཁབ་མང་པོ་ཞིག་ད་ཁ་ཆེ་གི་རྒྱལ་པོ་ཨོ་ཊོ་མན་ཨེམ་པ་ཡར་ལབ་མཁན་ཟ་ཡི་ལབ་ཡིན་པ། འོ་ད་དེའི་སྐབས་སུ་1878སྐབས་སུ་ཡང་ཡུ་རོབ་ལྷོ་ཤར་ནང་ལ་དཀའ་ངལ་ཞེ་པོ་འཕྲད་རེད། དེ་དཀའ་ངལ་ག་རེ་འཕྲད་རེད་ཟེར་ན། དེའི་ནང་ལ་ཡོད་རྒྱུ་མི་རིགས་ཡིན་ན་རེད། ད་རྒྱལ་ཁབ་ཆུང་ཆུང་མང་པོ་ཞིག་ཡར་ལངས་བྱས་ ཨོ་ཊོ་མན་ཨེམ་པ་ཡར་ལ་ངོ་རྒོལ་བྱེད་ཀྱི་རེད་བ། ངོ་རྒོལ་བྱས་རྗེས་ང་ཚོ་ལ་དེ་ཁུར་ཤོག་ལབ་རེད། ང་རང་ཚོ་རང་བཙན་རྒྱལ་ཁབ་བསྡད་ཀྱི་ཡིན། ཨོ་ཊོ་མན་ཨེམ་པ་ཡར་འོག་ལ་བསྡད་ཀྱི་མིན་ལབ་ཀྱི་སྐད་ཆ་ཅིག་བཤད་ཡོད་རེད། ད་རྡོག་རྡོག་ངོ་རྒོལ་དཔེ་ཤུགས་ཤུགས་སླེབས་ཡོད་རེད་བ། ཨ་ནི་དེ་ངོ་རྒོལ་སླེབས་ཡོད་སྐབས་སུ་དེ་གོ་སྐབས་དེ་སུས་ཟིན་རེད་ཟེར་ན་ར་ཤི་ཡས་ཟིན་པ་རེད་བ། ར་ཤི་ཡས་ཟིན་པའི་རྒྱུ་མཚན་ག་རེ་ལབ་ན། ར་ཤི་ཡ་ལབ་མཁན་དང་ཨོ་ཊོ་མན་ཨེམ་པ་ཡར་ལབ་མཁན་དེ་ཡང་ཁོ་གཉིས་འཆམ་པོ་རྩ་བ་ནས་ཡིན་མ་རེད། ཁོ་གཉིས་རྦད་དེ་དམག་མང་པོ་བརྒྱབ་ཟེར་རེད་བ། དེ་འདྲ་སོང་ཙང་ཨ་ནི་དེའི་གོ་སྐབས་དེ་ར་ཤི་ཡས་ཟིན་རྗེས་ཨ་ནི་ད་ལྟ་ཡུ་རོབ་ལྷོ་ཤར་གྱི་རྒྱལ་ཁབ་མང་པོ་ཞིག་ལ་རོགས་པ་བྱས་རེད་བ། ར་ཤི་ཡས་རོགས་པ་བྱས་ཀྱང་ཨོ་ཊོ་མན་ཨེམ་པ་ཡར་ཏག་ཏག་བཟོ་ཡ་འཆར་གཞི་བཏིང་རེད། དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་1878་79་སྐབས་སུ་ཡུ་རོབ་ལྷོ་ཤར་ནང་ལ་རྒྱལ་ཁབ་གསུམ་དེར་རང་བཙན་ཐོབ་རེད་བ། དང་པོ་དེ་སར་བི་རི་ཡ་ལབ་མཁན་དེར་ཐོབ་རེད། ཨ་ནི་ཡང་ད་ག་རེ་ཟ། རྒྱལ་ཁབ་ཅིག་དེ་རོ་མི་ནི་ཡ་ལབ་མཁན་རྒྱལ་ཁབ་རང་བཙན་ཐོབ་རེད་བ། ཨ་ནི་བོ་སི་ནན་ལབ་མཁན་དེ་རྒྱལ་ཁབ་ཅིག་ལ་ད་འདྲ་ད་རང་བཙན་ཐོབ་རེད། རྒྱལ་ཁབ་གསུམ་ལ་རེད་བ། ཨ་ནི་དེ་རང་བཙན་ཐོབ་པ་གཅིག་པུ་མ་རེད། ཨ་ནི་དེའི་སྐབས་སུ་གནས་སྟངས་གཞན་མ་ཅིག་སླེབས་རེད་བ། གནས་སྟངས་གཞན་མ་ག་རེ་ཅིག་སླེབས་ལབ་ན། ར་ཤི་ཡའི་སྟོབས་ཤུགས་དེ་དཔེ་ཆེ་རུ་ཅིག་སླེབས་ཀྱི་རེད་བ། ད་དེ་གང་ལྟར་སྔར་དང་མ་འདྲ་ཞེད་སྣང་ཚ་པོ་ཆགས་ཡོད་རེད་བ། དེ་གི་ཐད་ཀར་སུ་ལ་ཕོག་ལབ་ན་འཇར་མ་ནི་ལ་ཕོག་རེད་བ། ཨ་ནི་འཇར་མ་ནི་ནང་ལ་ཡོད་རྒྱུ་རྒྱལ་པོ་དང་ཁོ་ཚོ་ད་འགོ་ནས་བསམ་བློ་ཞིག་བཏང་དགོས་བྱུང་རེད་བ། བསམ་བློ་ག་རེ་བཏང་དགོས་བྱུང་ལབ་ན། 1872 ལ་ད་ལྟ་ར་ཤི་ཡ་དང་ཨོ་སི་ཀྲི་ཡ་ཧང་ག་རི་མཉམ་དུ་བཞག་རྒྱུ་ཆིངས་ཡིག་དེ་ལ་བསམ་བློ་ཞིག་བཏང་དགོས་བྱུང་རེད་བ། ད་ང་ཚོ་ར་ཤི་ཡ་མཉམ་དུ་དེ་ཆིངས་ཡིག་བཞག་ན་ཡོང་ས་མ་རེད། མ་འོངས་པ་ར་ཤི་ཡ་དེ་ང་ཚོ་ལ་དཀའ་ངལ་འཕྲད་ས་རེད་བསམ་བྱས། ཨ་ནི་1880 ལ་ཨ་ནི་འགོ་ནས་ད་ལྟ་འཇར་མ་ནི་དང་ཨོ་སི་ཀྲི་ཡ་ཧང་ག་རི་ལབ་མཁན་དེ་མཉམ་དུ་ཆིངས་ཡིག་ཅིག་བཞག་ཨ་ནི་ར་ཤི་ཡ་དེ་ནས་ཕུད་རྒྱུ་རེད་ཤག་ར་ཤི་ཡ་བྱུང་ཡོད་མ་རེད་བ། ཨ་ནི་1882 ལ་ད་ལྟ་ཨོ་སི་ཀྲི་ཡ་ཧང་ག་རི་དང་འཇར་མ་ནི་གིས་བཙུགས་བཞག་རྒྱུ་ཚོགས་པ་དེ་ནང་ལ་ཨི་ཊ་ལི་འཛུལ་རེད་བ། ཨ་ནི་སྤྱིར་བཏང་ཨི་ཊ་ལི་ལབ་མཁན་དེ་ཧྥ་རན་སི་མཉམ་དུ་རེད། ངས་མ་རེད་བ། ཁོ་གཉིས་ཆིངས་ཡིག་བཞག་ཁོ་གཉིས་འཆམ་པོ་ཡོད་རྒྱུ་རེད་ཅེས་རེད་བ། ཡིན་ན་ཁོ་གཉིས་བར་ལ་རྙོག་དྲ་ག་རེ་བྱུང་ལབ་ན། ད་ལྟ་ངས་ལབ་ཡིན་པ། ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་ཨ་ཧྥི་རི་ཀ་ལུང་པ་དང་ཨེ་ཤི་ཡ་ནང་ཟ་ཡ་ལ་རེད་བ། དེའི་སྐབས་སུ་ཨི་ཊ་ལི་གིས་ཟ་རྒྱུ་གི་ཡུ་རོབ་ད་ལྟ་ཨ་ཧྥི་རི་ཀ་གི་ནོར་ཐ་ཨ་ཧྥི་རི་ཀ་ཕྱོགས་དེ་ལ་ཏུ་ནི་ཤི་ཡ་ལབ་མཁན་རྒྱལ་ཁབ་ཞིག་རེད་བ། དེ་ཧྥ་རན་སི་གིས་ཟ་རེད་བ། དེ་འདྲ་སོང་ཙང་ཨ་ནི་ཨི་ཊ་ལི་དེ་ཚོ་མ་འཆམ་པ་སོང་ཙང་ད་ལྟ་ཁོ་གཉིས་ཀྱི་ཚོགས་པ་དེ་ནང་འཛུལ་རེད་བ། ཨ་ནི་1882 ལ་ཨི་ཊ་ལི། འཇར་མ་ནི། ཨ་ནི་ཨོ་སི་ཀྲི་ཡ་ཧང་ག་རི་ཁོ་ཚོ་གསུམ་གྱི་ཚོགས་པ་ཞིག་བྱུང་རེད་བ། དེ་ཚོགས་པ་དེ་མིང་ལ་འདི་ལ་རེད། ཊི་རི་པལ་ཨ་ལི་ཡན་སི་ལབ་ཀྱི་རེད་བ། ད་དེ་དམག་ཆེན་དང་པོ་ཤོར་ཡ་གི་དཔུང་དང་པོ་དེ་བསྒྲིགས་རེད། ད་དཔུང་ག་ཅིག་སྔོན་ལ་བསྒྲིགས་སོང་བ། དེ་ལས་དང་ཞེད་སྣང་ཚ་ད་དེ་གཙོ་བོ་དེ་རེད་བ། ཊི་རི་པལ་ཨ་ལི་ཡན་སི་ལབ་མཁན་རེད་བ། ད་དེ་ངས་རེད། ད་1882 ལ་ཁོ་ཚོ་གི་ཊི་རི་པལ་ཨ་ལི་ཡན་སི་བཙུགས་སོང་བ། ཨ་ནི་དེ་སྐབས་སུ་འཇར་མ་ནི་གི་སྟོབས་ཤུགས་དེ་དཔེ་ཆེ་བོ་ཞེ་བོ་ཅིག་ཆགས་ཡོང་གི་རེད་བ། ད་དེ་སྐབས་སུ་དབྱིན་ཇི་གི་གནས་སྟངས་དེ་ག་རེ་རེད་ཟེར་བ། བྷི་རི་ཊི་ཤི་གནས་སྟངས་དེ་རེད་བ། དེ་སྐབས་སུ་དབྱིན་ཇི་གི་ག་རེ་ལབ་རེད་ཟེར་ན། ཧྥ་རན་སི་མཉམ་དུ་ཡང་མ་འགྲོ། ར་ཤི་ཡ་མཉམ་དུ་ཡང་མ་འགྲོ། ཨ་ནི་ད་དེ་ག་རེ་ཟ། དེ་འདྲ་འཇར་མ་ནི་སུ་མཉམ་དུ་མ་འགྲོ། དཀྱིལ་མ་དེ་ལ་བསྡད་ཡའི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ད་སྤྱིར་བཏང་དེ་སྐབས་སུ་དབྱིན་ཇི་སྟོབས་ཆེ་ཤོས་ཅིག་ད་ཆགས་ཀྱི་ཡོད་རེད་བ། ད་ཡིན་ན་དབྱིན་ཇི་ལ་དཀའ་ངལ་ག་རེ་འཕྲད་ལབ་ན། འཇར་མ་ནི་དེ་དཔེ་སྟོབས་ཤུགས་ཆེ་བོ་ཆགས་མ་ཟད་དེ་ཐད་ཀར་འཇར་མ་ནི་གིས་དབྱིན་ཇི་ལ་ད་ཞེད་སྣང་ཅིག་སླེབས་ཀྱི་རེད། ཞེད་སྣང་ག་པར་སླེབས་རེད་ཟེར་ན། དབྱིན་ཇི་གི་མཚོ་དམག་ལ་ཞེད་སྣང་སླེབས་ཀྱི་རེད་བ། དེ་སྐབས་སུ་འཇར་མ་ནི་གི་མཚོ་དམག་དེ་དཔེ་ཤུགས་ཆེ་བོ་ཅིག་བསྟན་སྐབས་སུ་ཨ་ནི་དབྱིན་ཇི་ལ་ཐད་ཀར་ཞེད་སྣང་སླེབས་པ་སོང་ཙང་ཨ་ནི་དབྱིན་ཇི་ངོས་ནས་ཡང་ད་རོགས་པ་ཅིག་མ་ཟ་རང་ཟ་ཆགས་ཀྱི་ཡོད་རེད། ད་དཔུང་ཞིག་མ་སྒྲིག་རང་སྒྲིག་ཆགས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་དེ་ལྟ་ང་ཚོ་82 ཁོ་ཚོ་བསྒྲིགས་ཚར་ཡིན་པ། ཨ་ནི་1892 ལ་དེ་བྱས་ད་དེ་གི་ར་ཤི་ཡ་དང་དེ་ལྟ་ག་རེ་ཟ་དེ་ཧྥ་རན་སི་ནས་ལ་གསང་བའི་ཆིངས་ཡིག་ཅིག་བཞག་རེད་བ། ཁོ་གཉིས་གསང་བའི་ཆིངས་ཡིག་བཞག་བྱས་ཁོ་གཉིས་ད་རྡོག་རྡོག་གྲོགས་པོ་ར་བསྒྲིགས་རེད། ཁོ་གཉིས་བསྒྲིགས་ཀྱི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་འཇར་མ་ནི་རེད། ཨ་ནི་ཨི་ཊ་ལི་རེད། ཨོ་སི་ཀྲི་ཡ་ཧང་ག་རི་ཁོ་ཚོ་གསུམ་དཔུང་བསྒྲིགས་སོང་བ། ཁོ་ཚོ་གསུམ་དཔུང་བསྒྲིགས་པ་ན་ཨ་ནི་ཁོ་ཚོ་འགྲམ་དེ་ཚོ་ལ་ཧྥ་རན་སི་དང་ར་ཤི་ཡ་དེ་ཚོ་ཡོད་རེད་བ། ཨ་ནི་ཁོ་ཚོ་ལ་ཐད་ཀར་དེ་འཇིགས་སྣང་དེ་སླེབས་རེད། དེ་འདྲ་སླེབས་ཡོད་སོང་ཙང་དེ་ཨ་ནི་1892 ལ་ར་ཤི་ཡ་དང་ཧྥ་རན་སི་ལ་གསང་བའི་དེ་ཆིངས་ཅིག་བཞག་ཤག་རེད་བ། ཨ་ནི་གང་ལྟར་དེའི་རྗེས་ལ་འགྱུར་བ་མང་པོ་ཞིག་སླེབས་ར། ཨ་ནི་མཐའ་མ་དེ་ལ་ག་རེ་ཟ་དེ་1800 མ་རེད། 1905 ལ་ཡང་འཇར་མ་ནིའི་ངོས་ནས་འགོ་ནས་ཡང་ཁོའི་དཔུང་རོགས་ཡིན་ན་རེད། དེ་འདྲ་གི་ཡང་གྲོགས་པོ་གསར་བ་ཅིག་བཙལ་རེད་བ། དེ་སུ་བཙལ་ལབ་ན། ད་ལྟ་ངས་ལབ་ཡིན་པ་དེ་ཡུ་རོབ་ལྷོ་ཤར་འགྲམ་ལ་ཡོད་རྒྱུ་བའི་ཁ་ཆེ་གི་རྒྱལ་པོ་ཨོ་ཊོ་མན་ཨེམ་པ་ཡར་ལབ་མཁན་འདུག་བ། འོ་དེ་མཉམ་དུ་ཁོ་གཉིས་ཡང་དེ་འདྲ་ཆིངས་ཤིག་བཞག་རེད་བ། དེ་ཟེར་བ་མ་ཟད་ད་ལྟ་འཇར་མ་ནི་གི་ས་ཆ་འབར་ལིན་ནས་ཨོ་ཊོ་མན་ཨེམ་པ་ཡར་གི་ས་ཆ་བག་དཱད་ལབ་མཁན་བར་དུ་མེ་འཁོར་ཟམ་པ་ལྕགས་ལམ་ཟེར་རེད་བ། ཨ་ནི་ཁོ་གཉིས་བར་ལ་ཚོང་གི་འབྲེལ་བ་ཡིན་ན་རེད། ཨ་ནི་དེ་འདྲའི་གང་ལྟར་དཔུང་སྒྲིག་གི་རྣམ་པ་ཞིག་སླེབས་རེད་བ། ད་དེ་འདྲ་ཕར་ཚུར་རྒྱལ་ཁབ་ཚང་མ་དཔུང་སྒྲིག་གི་སླེབས་སྐབས་སུ་ཨ་ནི་དབྱིན་ཇི་ཡིན་ན་ད་ཅིག་མ་བྱེད་རང་བྱེད་ཆགས་རེད་བ། དེ་འདྲ་སོང་ཙང་1907 ལ་དབྱིན་ཇི་ལབ་མཁན་དེ་སུ་མཉམ་དུ་འཛུལ་ལབ་ན། ད་ལྟ་ཧྥ་རན་སི་དང་ར་ཤི་ཡ་མཉམ་དུ་ཚོགས་པ་ཅིག་བཟོས་ཡོད་བ། དེ་ལ་འཛུལ་རེད་བ། དེ་འདྲ་སོང་ཙང་1907 ལ་ར་ཤི་ཡ། ཧྥ་རན་སི། ཨ་ནི་བྷི་རི་ཊི་ཤི་ཁོང་ཚོ་གསུམ་མཉམ་དུ་ཚོགས་པ་ཅིག་བཟོས་རེད་བ། དེ་མིང་ལ་ཊི་རི་པལ་ཨོན་ཏོན་ཟེར་ལབ་མཁན་དེ་བཟོས་རེད་བ། ད་རྦད་ད་དཔུང་སྒྲིག་རེད། རྦད་ཚོགས་པ་གཉིས་གཉིས་ཆགས་ཚར་རེད་བ། ད་ལྟ་སྔོན་ལ་1882 ལ་82 ལ་བཙུགས་རྒྱུ་གི་ཊི་རི་པལ་ཨ་ལི་ཡན་སི་ད་ག་རེ་ཟ་དེ་གི་ ཇར་མ་ནི། ཨོ་སི་ཊི་རི་ཡ། ཧང་ག་རི། ཨི་ཊ་ལི། ཁོ་ཚོ་གསུམ་ཅིག་ཆགས་སོང་ང་། ཨ་ནི་ཁོ་ཚོ་རྗེས་ལ་ཨོ་ཊོ་མན་ཨེམ་པ་ཡར་དང་ཁོ་ཚོ་མཉམ་དུ་ར་ད་ག་ལ་གང་འཚམ་ཆགས་རེད་བ། ཨ་ནི་1900་དེ་ལ་བཙུགས་རྒྱུ་ཡང་ད་ཊི་རི་པལ་ཨོན་ཏོན་ད་ར་ཤི་ཡ། ཨ་ནི་ག་རེ་ཟ། ཧྥ་རན་ཆི། བྷི་རི་ཊིཤ། ཁོ་ཚོ་གསུམ་བཙུགས་སོང་ང་། ད་དམག་ཆེན་དང་པོ་ད་ག་ལ་གང་འཚམ་ཤོར་བའི་གནད་འགག་ཆགས་བསྡད་རེད་བ། ད་དཔེ་དེ་དེ་འདྲ་ཞེད་སྣང་ཚ་རེད་བ། ད་དེ་འདྲ་སོང་ཙང་ཨ་ནི་དམག་ཆེན་དང་པོ་ཤོར་ཡ་གི་རྒྱུ་གཙོ་བོ་ལབ་ན་རེད། ཨ་ནི་རྒྱུ་གཉིས་པ་དེ་ཡུ་རོབ་ནང་ལ་དཔུང་སྒྲིག་ཡ་དེ་ཆགས་རེད་བ། ད་དེ་ཅིག་ཆགས་རེད་བ། ཨ་ནི་ད་དམག་ཆེན་དང་པོ་ད་འགོ་བཙུགས་མཁན་ཡིན་ན་རེད། ཨ་ནི་མེ་བཙའ་སྤར་མཁན་ད་གཙོ་བོ་ཡིན་ན་རེད། ཨ་ནི་ད་དེ་གསུམ་པ་དེ་ག་རེ་ཆགས་ཡ་ལབ་ན། ད་ཡང་ང་ཚོ་ག་རེ་དེ་ལྟ་ཡ་ལ་ང་ཚོ་ཡང་ད་ངས་ཡུ་རོབ་ལྷོ་ཤར་ནང་ལྟ་ཡ་དེ་ལ་ཅིག་ལྟ་ག་འགྲོ་ཡ་རེད་བ། ད་དེ་གང་རེད་ལབ་ན་ད་ལྟ་འདི་རེད། ག་རེ་ཟ། 1914་ལ་དམག་ཆེན་དང་པོ་དེ་ཤོར་རེད་བ། ཨ་ནི་1914་ལ་དམག་ཆེན་དང་པོ་མ་ཤོར་སྔོན་ལ་1911་12་དེ་ཚོ་སྐབས་སུ་ད་བལ་ཀན་ལབ་མཁན་དེ་རེད། དམག་ཐེངས་མ་གཉིས་ཤོར་རེད་བ། དེ་ག་པར་ཤོར་ལབ་ན་ལྷོ་ཤར་ཨེ་ཤི་ཡ་ནང་ཤོར། ལྷོ་ཤར་ཡུ་རོབ་ནང་ཤོར་རེད་བ། ཨ་ནི་ལྷོ་ཤར་ཡུ་རོབ་ནང་རྒྱལ་ཁབ་མང་པོ་དེ་དང་སུ་མཉམ་དུ་ཤོར་བ་ཟེར་ན་ཨོ་ཊོ་མན་ཨེམ་པ་ཡར་མཉམ་དུ་དམག་ཤོར་གྱི་རེད་བ། ད་ཁ་ཆེ་རྒྱལ་པོ་མཉམ་དུ་རེད་བ། ཨ་ནི་དེ་དམག་ཤོར་སྐབས་སུ་ཨོ་ཊོ་མན་ཨེམ་པ་ཡར་དེ་ག་ལ་གང་འཚམ་ཕར་སྟོབས་ཤུགས་དེ་ཉམས་འགྲོ་ཡ་དེ་འདྲ་ཆགས་རེད་བ། དེ་ཉམས་འགྲོའི་སྐབས་སུ་དེའི་གོ་སྐབས་དེ་སུས་ལེན་ལབ་ན། ད་སྒང་ལ་ཡོད་རྒྱུ་ཨོ་སི་ཊི་རི་ཡ་ཧང་ག་རི་གོ་སྐབས་དེ་ཟིན་རྗེས་ད་ཡུ་རོབ་ལྷོ་ཤར་གྱི་རྒྱལ་ཁབ་གཉིས་ཙམ་ཅིག་ད་འདི་གི་ཟ་ཤར། ད་ཨོ་སི་ཊི་རི་ཡ་ཧང་ག་རི་ལབ་མཁན་དེ་ཟ་ཤར་རེད་བ། ད་སུ་ཟ་ལབ་ན་འདི་ཟ་རེད། ད་བོ་སི་ནི་ཡ་དང་ཧར་ཙི་ཝིག། ད་ངས་དེ་ལ་རྗེས་ལ་ཡི་གེ་ནས་བསྟན་དགོས་རེད་བ། དེ་འདྲ་གཉིས་རྒྱལ་ཁབ་གཉིས་གང་ལྟར་ཨོ་སི་ཊི་རི་ཡ་ཧང་ག་རི་གིས་ཟ་རེད་བ། ད་དེ་ག་རེ་དམག་ཆེན་དང་པོ་མེ་བཙའ་སྤར་མཁན་དེ་དེ་ཆགས་རེད་བ། དེ་གང་འདྲ་ཆགས་ལབ་ན། དེའི་སྐབས་སུ་ཡུ་རོབ་ལྷོ་ཤར་ནང་ལ་བསྡད་མཁན་གྱི་རྒྱལ་ཁབ་མང་པོ་ཞིག་ག་རེ་འདིར་ཁོང་ཚོ་རིག་གཞུང་གཅིག་པ་ཡིན་རྒྱུ། སྐད་ཡིག་གཅིག་པ་ཡིན་རྒྱུ། ཨ་ནི་ཏིག་གང་ལྟར་གང་ཅིའི་ཐད་ནས་འདྲ་བོ་ཡོད་རེད་བ། དཔེར་ན་ཁོ་ཚོ་དང་ར་ཤི་ཡ་གཅིག་པ་རེད། ཁོ་ཚོ་ར་ཤི་ཡ་དང་མི་རིགས་གཅིག་པ་རེད་ཆགས་ཡོད་རེད་བ། ཁོ་ཚོ་མིང་ལ་ག་ལབ་ཟེར་ན་སི་ལེ་ཝིག་ལབ་མཁན་དེ་ལབ་ཀྱི་ཡོད་རེད་བ། སི་ལེ་ཝིག་རེད་བ། ཁོ་ཚོ་གི་མི་རིགས་རིགས་རྒྱུད་དེ་མིང་ལ་རེད་བ། དཔེར་ན་ཆ་ན་ཁོ་ཚོ་དམག་ཆེན་དང་པོ་རྗེས་ལ་ཁོ་ཚོ་ག་རེ་ཟེར་ན་ཡུ་གོ་སི་ལ་ཝི་ལབ་མཁན་དེ་ཆགས་རེད། དེ་རྒྱལ་ཁབ་དེ་ལ་ཡུ་གོ་ལབ་ན་སའུ་ཐི་ལབ་ཀྱི་རེད་བ། ད་དེ་ཚོ་སའུ་ཐི་ནང་ལ་ཁོ་ཚོ་མཉམ་དུ་ཆགས་རེད་བ། ད་ཡིན་ན་དེའི་སྐབས་སུ་སི་ལེ་ཝིག་ལབ་མཁན་གྱི་རྒྱལ་ཁབ་ཚང་མ་ཨོ་སི་ཊི་རི་ཡ་ཧང་ག་རི་གིས་ཁོ་ཚོ་མང་པོ་ཞིག་དབང་སྒྱུར་བྱས་ཡོད་རེད། འོག་ལ་ཨོ་ཊོ་མན་ཨེམ་པ་ཡར་མང་པོ་ཞིག་དབང་སྒྱུར་བྱས་བསྡད་ཡོད་རེད་བ། ཨ་ནི་དེའི་སྐབས་སུ་དཀའ་ངལ་ག་རེ་ཟེར་ན། སར་བི་རེ་ལབ་མཁན་དེ་གི་ཨོ་ཊོ་མན་ཨེམ་པ་ཡར་འོག་ནས་ཅིག་རང་བཙན་ཐོབ་སོང་བ། སར་བི་རེ་ལབ་མཁན་དེ་འོ་དེ་གི་རྒྱལ་པོ་དེ་དཔེ་རྙོག་དྲ་ཞེ་པོ་རེད་བ། ད་སར་བི་རེ་ལབ་མཁན་གྱི་རྒྱལ་པོ་དེ་སྤྱིར་བཏང་སྔོན་མ་ག་རེ་ཟེར་ཨོ་སི་ཊི་རི་ཡ་ཧང་ག་རི་ལ་ཏིག་ཁ་ལ་ཉན་མཁན། ཨ་ནི་ཨོ་སི་ཊི་རི་ཡ་ཧང་ག་རི་ཡིས་ག་རེ་ལབ་རྒྱུ་དེ་བྱེད་མཁན་ཅིག་རེད་བ། ད་ཡིན་ན་དེའི་རྒྱལ་པོ་དེ་རྗེས་ལ་ལྐོག་གསོད་བཏང་ནས་ཨ་ནི་རྗེས་ལ་རྒྱལ་པོ་གཞན་མ་ཞིག་ལ་དེ་མིང་ལ་པི་ཊར་ལབ་རེད་བ། ཨ་ནི་པི་ཊར་ལབ་མཁན་དེ་དཔེ་ཞེད་སྣང་ཚ་པོ་ཅིག་རེད། ཨ་ནི་ཁོ་ཡིས་ག་དུས་ཡིན་ན་ཨོ་སི་ཊི་རི་ཡ་ཧང་ག་རི་ལ་ངོ་རྒོལ་བྱེད་ཡ་རེད། ཨ་ནི་ཨོ་ཊོ་མན་ཨེམ་པ་ཡར་ལ་ངོ་རྒོལ་བྱེད་རེད་བ། ཁོ་ཡི་དམིགས་ཡུལ་དེ་ག་རེ་ཟེར་ན། ད་ལྟ་ཡུ་རོབ་ལྷོ་ཤར་ན་ཡོད་རྒྱུ་རྒྱལ་ཁབ་ཏིག་རིགས་གཅིག་པ་ཡིན་རྒྱུ་ཚང་མ་མཉམ་དུ་འཛོམས་བྱས་དེ་འདྲ་གི་ཇར་མ་ནི་སྔོན་མ་ཟེར་སོང་། དེ་ནང་བཞིན་ཞིག་བཟོ་ཡི་ཁོ་འཆར་གཞི་འདིང་གི་རེད་བ། ད་སི་ལེ་ཝིག་པི་པལ་ལབ་དགོས་རེད། སི་ལེ་ཝིག་མི་མང་ཚང་མ་མཉམ་དུ་འཛོམས་ཡི་དེ་འདྲ་འཆར་གཞི་འདིང་གི་རེད་བ། དེ་འདྲ་སོང་ཙང་ཨ་ནི་ཨོ་སི་ཊི་རི་ཡ་ཧང་ག་རི་གིས་ད་ལྟ་ཡུ་རོབ་ལྷོ་ཤར་ནང་ལ་རྙོག་དྲ་བཤད་དུས་ཁོས་རྟག་པར་ཞིག་འདི་བྱེད་ཡོད་དེ་ངོ་རྒོལ་བྱེད་ཡོད་རེད་བ། ད་སར་བི་རི་ཡ་ལ་རྒྱབ་སྐྱོར་བྱེད་མཁན་གཙོ་བོ་དེ་སུ་རེད་ན། ར་ཤི་ཡ་བྱེད་རེད་བ། ད་སར་བི་རི་ཡ་ལ་ག་དུས་དཀའ་ངལ་འཕྲད་ན་ར་ཤི་ཡ་དེ་ཡོང་ཤག་ཤག་རེད་བ། ཨ་ནི་ཕར་ཕྱོགས་དེ་ལ་ཨོ་སི་ཊི་རི་ཡ་ཧང་ག་རི་ལ་དཀའ་ངལ་འཕྲད་པ་ཡིན་ན། འཇར་མ་ནི་གིས་ཡོང་གཏན་འཁེལ། ད་ཁོ་ཚོ་ཕར་ཚུར་གྲོགས་པོ་སྒྲིག་ཤག་རེད་བ། ཨ་ནི་ད་དམག་ཆེན་དང་པོ་དེ་ག་འདྲ་སེ་ལངས་ལབ་ན། ད་དེ་གལ་ཆེ་བོ་རེད། ད་ཡག་པོ་ལྟ། 1914་ལ་དེ་འདྲ་ཨོ་སི་ཊི་རི་ཡ་ཧང་ག་རི་གིས་ངས་ཡུ་རོབ་ལྷོ་ཤར་ན་ཟ་རྒྱུ་ཧན་ད་ས་ཆ་གཉིས་ཡོད་བ། བོ་སི་ནི་དང་ཧར་ཙི་ཝི་གོ་ལབ་མཁན་ས་ཆ་གཉིས་ཡོད་བ། ཨ་ནི་བོ་སི་ནི་ལབ་མཁན་དེ་ལ་ཧན་ད་ཨོ་སི་ཊི་རི་ཡ་ཧང་ག་རི་ཡི་དེ་འདྲ་གི་རྒྱལ་པོ་ཞིག་ལྟ་སྐོར་ལ་འགྲོ་རེད་བ། ད་དེ་སྐབས་སུ་ཁོ་རྒྱལ་པོ་མ་རེད། ཡིན་ན་ཁོ་ཟླ་བ་གཅིག་གཉིས་རྗེས་ལ་ད་རྒྱལ་པོ་ཆགས་ཀྱི་རེད་བ། ཨ་ནི་དེ་མིང་ལ་ག་རེ་ཟེར་ན་རྒྱལ་པོ་དེ་མིང་ལ་ཨར་ཆི་ཌུག་ལབ་མཁན། ཨར་ཆི་ཌུག་ཧྥེ་རི་གོ་ལབ་མཁན་དེ་འདྲ་རྒྱལ་པོ་ཞིག་རེད་བ། ཁོ་དང་ཨ་ནི་ད་དེ་གི་སྐྱེ་དམན་དེ་བོ་སི་ནི་ཡ་འདི་ལ་ལྟ་སྐོར་ལ་འགྲོ་རེད། ད་ག་སེ་ད་ཉམས་ཞིབ་ཞིག་ག་འགྲོ་རེད་བ། དེ་སྐབས་སུ་བོ་སི་ནི་ཡ་ལབ་མཁན་དེ་ཨོ་སི་ཊི་རི་ཡ་ཧང་ག་རི་ལ་ཡ་རེད་བ། ཨ་ནི་དེ་གི་རྒྱལ་པོ་དང་སྐྱེ་དམན་གཉིས་ཆ་ཧན་ད་ག་རེ་ཟེར་འདི་ཡུ་རོབ་ལྷོ་ཤར་གྱི་དེ་འདྲ་མི་ཞིག་གིས་ལྐོག་གསོད་བཏང་ཤག་རེད་བ། པིན་སི་ཀ་ལབ་མཁན་གྱི་མི་ཞིག་གིས་ལྐོག་གསོད་བཏང་རེད་བ། ཨ་ནི་དེ་མི་དེ་ལྐོག་གསོད་བཏང་མཁན་དེ་ཧན་ད་ཡུ་རོབ་ལྷོ་ཤར་ནང་ལ་མི་ཞིག་ཆགས་ཀྱི་རེད། ཨ་ནི་དེ་གང་ལྟར་སར་བི་རི་ཡ་དང་འབྲེལ་བ་ཡོད་རྒྱུ་ཆགས་ཀྱི་རེད་བ། ད་དེ་འདྲ་ག་རེ་ད་སར་བི་རི་ཡའི་མི་སེར་ཡིན་ན་དེ་འདྲ་ཅིག་ཆགས་འགྲོ་གི་རེད་བ། ཨ་ནི་དེ་འདྲ་སོང་ཙང་ཨོ་སི་ཊི་རི་ཡ་ཧང་ག་རི་ཨོ་སི་ཊི་རི་ཡ་ཧང་ག་རི་ག་རེ་ལབ་ཀྱི་རེད་ཟེར་ན། ད་དེ་གི་ལྐོག་གསོད་བཏང་མཁན་འཆར་གཞི་བཏིང་མཁན་འདི་ཚང་མ་སར་བི་རི་ཡ་རེད་ལབ་ཀྱི་རེད་བ། ད་རྡོག་རྡོག་ཨོ་སི་ཊི་རི་ཡ་ཧང་ག་རི་དམིགས་ཡུལ་དེ་ག་རེ་ཟེར་ན་སར་བི་རི་ཡ་ལབ་མཁན་དེ་ཏག་ཏག་བཟོ་ཡ་འཆར་གཞི་བཏིང་གི་རེད་བ། དེ་ཏག་ཏག་བཟོས་བྱས་ཡུ་རོབ་ལྷོ་ཤར་ཚང་མ་ན་ཁོ་རང་གི་དབང་ཆ་དེ་བཏང་ཡ་འཆར་གཞི་བཏིང་གི་རེད་བ། ཨ་ནི་སར་བི་རི་ཡ་ལབ་མཁན་ན་ད་ཁོ་ལྐོག་གསོད་བཏང་ཁོ་འཆར་གཞི་བཏིང་ན་མ་བཏིང་ན་གང་ལྟར་སར་བི་རི་ཡ་ལ་དེ་ཉེས་པ་ཚང་མ་བཀལ་གྱི་རེད་བ། དེ་འདྲ་སོང་ཙང་ཨ་ནི་ཨོ་སི་ཊི་རི་ཡ་ཧང་ག་རི་གིས་སར་བི་རི་ཡ་ལ་དེ་ཆ་རྐྱེན་ཞིག་སྤྲད་རེད་བ། ཆ་རྐྱེན་དེ་མ་བྱས་ཡོད་ན་ཁྱེད་ཚོ་ལ་དམག་རྒྱག་གི་ལབ་རེད་བ། ད་རྡོག་རྡོག་དམག་རྒྱག་གི་རེད། ད་ཆ་རྐྱེན་དེ་སྒྲུབ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད་བ། ད་ཆ་རྐྱེན་དེ་སྒྲུབ་ཐུབ་ཀྱི་མེད་པ་ཡིན་ན་ཨ་ནི་དམག་རྒྱག་ཡ་གཏན་འཁེལ་ས་རེད་བ། དེ་འདྲ་སོང་ཙང་ཆ་རྐྱེན་སྒྲུབ་ཐུབ་ཡ་མེད་རྒྱུ་ཨོ་སར་བི་རི་ཡ་སྤྲད་ཤག་རེད་བ། ཨ་ནི་དེ་སྒྲུབ་ཐུབ་ཡ་ཁོ་ན་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ཨོ་སི་ཊི་རི་ཡ་ཧང་ག་རི་གིས་1914་ལ་ ཚེས་14་གི་ཟླ་བདུན་པའི་ཚེས་28་ལ་སར་བི་རི་ལ་དམག་བརྒྱབ་རེད། དེ་ནས་དམག་ཆེན་དང་པོ་ལངས་ཚར་ད། ད་ཨོ་སི་ཊི་རི་ཡ་ཧང་ག་རི་དེ་སྐབས་སུ་དམག་རྒྱག་རྒྱུ་མཚན་ག་རེ་ཟེར་ན། ཨོ་སི་ཊི་རི་ཡ་ཧང་ག་རི་རྒྱབ་ལོགས་ལ་འཇར་མ་ནི་ཡོད་རེད། འཇར་མ་ནི་གིས་རྦད་དེ་ཨོ་སི་ཊི་རི་ཡ་ཧང་ག་རི་ལ་རྒྱབ་སྐྱོར་བྱས་ཁས་ཚང་མ་ལེན་ཚར་རེད་བ། དེ་འདྲ་སོང་ཙང་དེ་དཔུང་རྒྱབ་ལོགས་ལ་དེ་ག་རེ་ད་དེ་རོགས་པ་བྱེད་མཁན་དེ་ཡོད་སོང་ཙང་ཨོ་སི་ཊི་རི་ཡ་ཧང་ག་རི་གི་དམག་དེ་རྒྱག་ག་འགྲོ་རེད་བ། གཞན་མ་དེ་དཀའ་ངལ་ག་རེ་ལབ་ན། ཨོ་སི་ཊི་རི་ཡ་ཧང་ག་རི་སར་བི་རི་ལ་དམག་རྒྱག་པ་ན་སར་བི་རི་རྒྱབ་ལ་འདི་སྔོན་ལ་ར་ལ་ཡིན་པ་ར་ཤི་ཡ་ཡོད་རེད་བ། དེ་འདྲ་སོང་ཙང་ལམ་སང་འགྲོ་ཐུབ་ཡོད་མ་རེད་བ། ཡིན་ན་ཡང་ཨོ་སི་ཊི་རི་ཡ་ཧང་ག་རི་རྒྱབ་ལོགས་ལ་འཇར་མ་ནི་ཡོད་པ་སོང་ཙང་ཨ་ནི་ཨོ་སི་ཊི་རི་ཡ་ཧང་ག་རི་དམག་དེ་རྒྱབ་བཞག་ད་རྡོག་རྡོག་སར་བི་རི་ལ་རེད་བ། ཨ་ནི་ཕ་ནས་ཚུར་ད་ར་ཤི་ཡ་ཡོང་གི་ཡོད་རེད། ད་དེའི་སྐབས་སུ་འཇར་མ་ནི་གང་ལྟར་དམིགས་ཡུལ་ཁོ་རང་དམག་རྒྱག་ག་ཡ་དེ་འདྲ་འཆར་གཞི་ཞིག་བཏིང་ཡ་རང་ད་ཡུ་རོབ་ནང་ལ་ཁོ་རང་དཔེ་སྟོབས་ཆེ་ཤོས་བཟོ་ཡ་གི་དམིགས་ཡུལ་ཞེ་པོ་ཡོད་རེད་བ། ཨ་ནི་དེའི་སྐབས་སུ་འཇར་མ་ནི་ལ་དཀའ་ངལ་ག་རེ་ལབ་ན། ཕར་ཨོ་སི་ཊི་རི་ཡ་ཧང་ག་རི་རོགས་པ་བྱེད་ག་འགྲོ། ཨ་ནི་ར་ཤི་ཡ་ཏག་ཏག་བཟོ་བ་འགྲོ་ཡ་ལ་ཕ་ནས་ཚུར་ཧྥ་རན་སི་གིས་དམག་རྒྱག་མ་སོང་དཔེ་ཞེད་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་དེའི་སྐབས་སུ་འཇར་མ་ནི་གིས་འཆར་གཞི་ཞིག་བཏིང་ཡ། འཆར་གཞི་ག་རེ་བཏིང་ཟེར་ན་ཤི་རི་ཧྥིན་པི་ལན་ལབ་མཁན་ཞིག་ཤི་རི་ཧྥིན་འཆར་གཞི་ལབ་མཁན་དེ་རེད། ད་ང་ཚོ་ཤི་རི་ཧྥིན་ལབ་མཁན་མི་གི་མིང་ཞིག་དམག་དཔོན་ཞིག་མིང་རེད་བ། ཤི་རི་ཧྥིན་ལབ་མཁན་རྡོག་རྡོག་གི་འཆར་གཞི་ག་རེ་བཏིང་ཟེར་ན། ཕྱོགས་གཉིས་ལ་དམག་རྒྱག་འགྲོ་བ་རེད་བ། དང་པོ་དེ་ཧྥ་རན་སི་འགྲོ། ཧྥ་རན་སི་ཏག་ཏག་བཟོས་ཚར། བཟོ་ཡ་བྱས། ཨ་ནི་ཧྥ་རན་སི་ཏག་ཏག་བཟོ་ཚར་རྗེས་ལ་ར་ཤི་ཡ་ལ་དམག་རྒྱག་འགྲོ་ཞེས་དེ་འཆར་གཞི་བཏིང་འགྲོ་རེད་བ། ད་ཡིན་ན་དེའི་རྗེས་ལ་ཤི་རི་ཧྥིན་པི་ལན་ལབ་མཁན་དེ་ལམ་ལྷོང་བྱུང་ཡ་མ་རེད། འཇར་མ་ནི་དེ་ལ་ལམ་ལྷོང་གང་ལྟར་དེ་ཁོ་རང་གི་བསམ་པ་དང་བྱུང་ཐུབ་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་རྗེས་ལ་ག་རེ་ཟེར། ཕ་ནས་ཚུར་ཧྥ་རན་སི་ད་སླེབས་ཡོད་རེད་བ། ད་འཇར་མ་ནི་ཕར་དམག་རྒྱག་ག་འགྲོ་རེད་བ། ཨ་ནི་ཕར་འཇར་མ་ནི་འགྲོ་ཡི་སྐབས་སུ་ད་སྦེལ་ཇམ་ཏག་ཏག་བཟོ་ཡ་ཅིག་ཡོད་རེད། ཨ་ནི་སྦེལ་ཇམ་ཏག་ཏག་བཟོ་ཚར་རྗེས་ལ་དབྱིན་ཇི་འགོ་བཙུགས་དམག་ད་དབྱིན་ཇི་དམག་ཆེན་དང་པོ་ནས་འཛུལ་ཡ་དེ་གཅིག་རེད། ཨ་ནི་ཨེ་ཤི་ཡའི་ནང་ནས་འཇར་པན་ཡོང་ཡ་དེ་གཅིག་རེད། ཨ་ནི་ར་ཤི་ཡ་དང་ཨོ་སི་ཊི་རི་ཡ་ཧང་ག་རི་གང་འདྲ་སེ་དམག་རྒྱག་རེད། ཨ་ནི་དེའི་རྗེས་ལ་ཨ་རི་གང་འདྲ་སེ་དམག་བཙུགས་རེད་ལབ་མཁན་དེ་ཚོ་ངས་ད་ལྟ་བརྙན་ཐུང་རྗེས་མ་དེ་ལ་བཤད་ཡིན་རེད་བ། གཞན་མ་ཡང་དེ་རིང་འདི་ལ་ཏིག་རིང་དྲགས་འདུག་ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡིན་རེད་བ། ཨ་ནི་བརྙན་ཐུང་རྗེས་མ་དེ་ལ་འཇར་མ་ནི་གིས་ཕྱོགས་གཉིས་ལ་དམག་རྒྱག་ག་གང་འདྲ་སེ་འགྲོ་རེད། ཨ་ནི་འཆར་གཞི་དེ་གང་འདྲ་བཏིང་རེད། ཨ་ནི་འཆར་གཞི་དེ་གང་འདྲ་སེ་ལེགས་འགྲུབ་བྱུང་ཡོད་མ་རེད་ཟེར་བ། ཨ་ནི་དབྱིན་ཇི་ལབ་མཁན་དེ་ག་རེ་བྱས་ནས་དམག་ཆེན་དང་པོ་ནས་འཛུལ་རེད། ཨ་ནི་ཨ་རི་ག་རེ་བྱས་ནས་དམག་ཆེན་དང་པོ་ལ་འཛུལ་རེད། ཨ་ནི་འཇར་མ་ནི་ག་རེ་བྱས་ནས་དམག་ཆེན་དང་པོ་འཛུལ་རེད། ཨ་ནི་ཕར་ཕྱོགས་དེ་ལ་འཇར་མ་ནི་གི་གྲོགས་པོ་ཁ་ཆེའི་ལུང་པ་ཨོ་ཊོ་མན་ཨེམ་པ་ཡར་ལབ་མཁན་དེ་གང་འདྲ་སེ་འཛུལ་རེད། ཨ་ནི་དེའི་རྗེས་ལ་ཨི་ཊ་ལི་གང་འདྲ་སེ་དམག་ཆེན་དང་པོ་འཛུལ་རེད་ཟེར་བ། དེ་ཚོ་ཚང་མ་ངའི་བརྙན་ཐུང་ད་ལྟ་རྗེས་མ་དེ་ལ་བཟོས་ཡིན། ཨ་ནི་དེ་ལ་གཟིགས་རོགས་བྱེད་ལབ་ཡིན་རེད་བ། ཨ་ནི་དེ་རིང་འདི་ལ་མཚམས་བཞག་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ལྕགས་པོ་བྱེད་རོགས་བྱེད་ལབ་ཡིན།